Hello everyone, welcome back to my YouTube channel. ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་རེ་བ་ལ་ཁྱེད་ཚོ་ཚང་མ་བདེ་པོ་ཡིན་ཤག་རེད། ཨ་ནི་དེ་རིང་ང་དང་ཨ་ཅག་ང་རང་གཉིས་ཨ་ནི་ལས་ཀ་གལ་ཆེན་པོ་ཅིག་ཡོང་དེ་ལ་ཕར་འགྲོ་བསྡད་ཡོད། དེ་རིང་གང་གི་འདུག་ལ་སྟ། See her. She's just like Muslim girl. ད་དེ་རིང་གི་ཕྱི་ལོགས་ཀྱི་གནམ་གཤིས་དེ་འདུག་སེ་འགྲོ་གི་རེད་ཤག་ཨ་ནི་ད་གིན་ནས་ཆར་པ་བཏང་བསྡད་ཤག་ད་ལྟ་ང་ཚོའི་འགྲོ་ཁ་ལ་མོ་ཆར་པ་དེ་ཆེས་ཡག་པོ་འདུག་ར། ཨ་ནི་ཆར་པ་ཆད་ཚར་ས་རེད། ད་ད་ལྟ་ང་རང་གཉིས་ཕྱི་ལོགས་འགྲོ་ཡ་ཡིན། Oh, waiting for the time ལས་བྱ། སྒུག་ཡོད་རེད་ད། གནམ་གཤིས་གྲང་མོ་སྐྱེས་མ་ལ་ད་འདོད་སྒུག་ཡ་མང་པོ་འདུག་ལ་ད། ད་ང་ཚོ་ཡང་སི་ཊོབ་གཅིག་དེ་མི་ཤི་འགྲོ་མ་རེད། ད་ལྟ་ཊེན་ནང་ལ་ཡོད། སི་ཊོབ་གཅིག་ཚར་ནས་ཡོང་ར། Let's go. ཁྱེད་ཚང་ཚ་བོ་ཞིག་ཐིམ་འགྲོ་རེད་ཤག་ལ་ད། ནོར་ལ་འབྱོར་བ་རེད་ད། So we reached the Gare du Nord and we have to go La Chapelle. དེ་བུ་མོ་དེ་སུ་རེད་དེ། མགོ་ནས་སྐུད་པ་དེ་སུ་མི་འགྲོ་དེ་ངན་དེ། Lots of people. ད་ང་ཚོ་སྐད་གྲགས་ཆེན་པོའི་La Chapelle. This place where we will get lots of Indian products. So this is called La Chapelle. Something is going over there. བེང་ལ་འདུག་སེ་འདུག་ཡོད་རེད། ཕྱིན་ན་line. Lots of line. Cover, phone cover. भैया ढूंढ रहे हैं एक cover. ད་ང་རང་གི་ཀ་བར་འཚོལ་ག་འགྲོ་ཡིན་ད་ར། ཕོན་ཀ་བར་ཐག་པ་ཡོད་རྒྱུ་དེ་ནི་རག་མ་སོང་། ད་ད་ལྟ་གཞན་པ་ཅིག་འཚོལ་ག་འགྲོ་དེ་ཡོད་རེད། དེ་རག་ན་ཡག་པོ་ཞིག་རག་འདུག་དེ་འདྲའི་ག་ལི་པེ་མཐོང་མ་སོང་། ད་ང་ཚོ་འདི་ཡང་ཤོ་པིང་ཚ་བོ་བྱེད་ག་ལེན་པ། ཡ་གོ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དང་པོ་ཨ་ཅག་ང་རང་གཉིས་ལས་ཀ་གལ་ཆེན་པོ་ཅིག་ཡོད་ལབ་ཐོན་ས། ཡིན་ནའི་ལས་ཀ་དེ་འགྲུབ་མ་སོང་། ཨ་ནི་ད་དེ་རིང་འགོ་ནས་འགྲོ་ཡ་ཡིན། ཐེངས་མ་གཉིས་པ་ཡིན། ཨ་ནི་ངའི་རེ་བ་ལ་དེ་རིང་འགྲུབ་པ་ཤོག་ཁྱེད་ཚོ་སྨོན་ལམ་རྒྱག་རོགས་བྱེད། ལས་ཀ་གལ་ཆེན་པོ་ཡིན་ར། གལ་སྲིད་འགྲུབ་པ་ཡིན་ན་ཨ་ནི་ནེག་སི་ཁྲི་སི་མ་སི་ག་ཞིག་བི་ཌིའོ་ལ་ཨ་ནི་ཁྱེད་ཚོ་ལ་ལས་ཀ་དེ་ག་རེ་ཡིན་མིན་སྟོན་ཡོང་གོ་ཨ་ནི་ད་ལྟ་ད་གལ་སྲིད་འགྲུབ་པ་ཡིན་ན་བས་ད་ལྟ་སྟོན་ཡ་རག་གི་མ་རེད། ཨ་ནི་དང་པོ་ཡིན་གྲ་སྒྲིག་བྱེད་ར། ཨ་ནི་ཕ་གི་སྡོད་མི་སྡོད་ཞིག་ལྟ་ག་འགྲོ་ར། ད་ཁ་ཤས་དེ་ཁྲི་སི་མ་སི་ཆེད་ད་ལྟ་ནས་བར་ཡ་མཛེས་མ་བཟོས་ཏེ་ཤི། After long time, morning shift. དེ་འདི་པར་ལེར་འདི་ནང་ལོགས་ལ་ད་ཕེ་ཤལ་བྱས་དང་མིག་སྤུ་བཟོས་དང་ད་ཚང་མ་འདུག་མ་ས་བྱས་སོ། These are ད་ཞོ་དེ་དག་བྱས། ད་དེ་རིང་ཉི་མ་བཟང་པོ་རེད་ཤག་ལས་ཀ་གཉིས་ཆར་འགྲུབ་སོང་། ཡེ། ད་ད་ལྟ་ང་རང་གཉིས་ཀོ་ཧྥི་འཐུང་ག་འགྲོ་ཡ་ཡིན། ད་མོ་ལ་སི་ཊར་བག་འཐུང་ས་མཐོང་ས་ཡོད་མ་རེད། མདོག་བོར་དེ་ཡང་། འདི་ལ་ཡོ། Not allowed རེད་ཤི་ཏེ། ང་ཚོ་གཉིས་དེ་ཟ་ཡ་ཉོས་རེད་ད། ད་ཟ་ཡ་ཅི་ལོ་ཟ་གི་ཟ་ནང་ལོགས་བསྡད་མི་འདུག་ལ། ད་ང་རང་གཉིས། This one is more and this one is less the coffee less ཡ། ད་ཤུ་གར་ང་ལ་ཤུ་གར་དེ་སྐོ་ང་ཤུ་གར་བླུགས་མ་རེད། ད་གཙང་མ་ཚ་ས་ར་དེ་དེ། མོ་འདི་སྐད་ཆ་ཞིག་མིན་སྐད་ཆ་ཞིག་ད་མོ་ཕིན་འདི་ཟའོ་ར། ང་ཚོ་ཡ་སི་ཊར་བག་ལ་ནང་ལ་ཡ་ནམ་རྒྱུན་ན་དེ་ནས་བཏུང་ས་ཡོད་ར། ད་དེ་མི་འདུག་ད་ང་རང་ཕྱི་ལོགས་སླེབས་ར། ད་འདི་བཏུང་འདི་དེ་མོ་རང་འདི་ཡ་གྲོགས་མོ་ཡ་ཕོན་བཏང་ར་སྒྲུང་འགྲོ་བཞིན་འདི་དེ་ཤ་ད། དེ་ཟ་ཡ་བཏུང་ཡ་ཚང་མ་ཚར་ཟེར་ར། དེ་མོ་ནི་ཕོན་ན་བི་ཟི་རེད་ཤི་ད་འདོད། ད་ང་རང་ཡིན་དེ་ནི་ཕ་དེ་ཡ་ག་རེ་ཁོང་ཚོ་གི་དེ་དེ་ཕི་ཉོ་ས་གིཕ་ཉོ་ས་རུ་ཆུང་ངེ་ཆུང་ངེ་འགྲོ་ཡ་སྙིང་རྗེ་མོ་འགྲོ་སོ་ཤི་ཡ། དེ་ཚོ་ལ་ལྟད་མོ་ཅིག་ལྟ་ཨ་ནི་ལོག་འགྲོ་ཡ་རེད་ཕ། རྒྱབ་ལོགས་ལ་ཕ་ཐོན་འོང་རང་ཞུ་དེ། དེ་ཚང་མ་ལ་འདི་འགྲོ་སོས་ཏེ། ཁ་ལག་ཟ་ས་དང་། འདི། མི་ཚང་མ་འདི་ལ་ད་ཟ་ཡ་དང་བཏུང་ཡ་འདི་ཚོ་བི་ཟི་བྱེད་དེ་ཤི་ཚང་མ། So. གིཕ་ཊི་ཤ་ཚོགས་ནས་ཉར་ས་དེ་འདྲ་འདུག་ཨོ་འདི་ལ། ར་འདུག་ར་ར། ཨོ་འདི་ནང་ལོགས་ལ་འདུག་ཟ་ཡ་འདི་འདྲ། དཔེ་མང་པོ་མང་པོ་འདུག་དེ་ལ་ད། མི་མང་ཆེ་འདུག་ད། འདི་ར་རང་འཇགས་ཡིན་ས་རེད། འདི་ཨོ་འདི་ལུག་ལུག་ཞིག་ལ་ཡོད་འདུག་དེ་བ་ཕྱུགས་ནང་ལོགས་ལ་བ་ཕྱུགས་ཡང་འདུག་མི་འདི་པར་རྒྱག་ས་ཡང་ཤ་ཚོང་འདི་བཟོས་ད་འདི་པར་འདི་ལ། དེ་ལ་ཡེ་ཤེས་འདི་ནང་ལོགས་འགྲོ་དགོས་བསམ་ས་མི་དེ་འདྲའི་མང་པོ་ལའིན་འདུག་ཡོ། རང་སྐད་ཆ་ལའིན་འདི་འདྲ་ཡོད་མ་རེད། པ་སེ་ནས་དེ་སྟོན་འོང་དེ་ལ་ཡོ། ད། ཤོག་ལ་ང་ཀུ་ཀིས་འདུག་ཀུ་ཀིས། ཟས་ཞིམ་མདོག་ཁོ་བཙོང་ཡ་འདུག་ད་ཀུ་ཀིས་ཞིམ་མདོག་ཁོ་པའི་བཙོང་འདུག་ཨེ་འདི་ལ་བ་ལུ་ཤ་ཚ་བོ་འདི་བཙོང་འདུག་ཤ། སུ། ཨེ། དེ་ཚང་མ་འདི་ལ་རེད་ཤག་ཅེས་གང་ཅི་མ་བྱས། ཨ་ནི་དེ་ཁྲིས་མཱས་ཀ་ཅིག་དུག་ལོག་པུ་ར་འདི་ལ་བཙོང་གི་འདུག་ཞྭ་མོ་འདུག་ཞྭ་མོ་ཉོ་འོང་ལ། སོ་དེ། དུག་ལོག་སྤུ་གུ་ཆུང་ཆུང་ཡི་དུག་ལོག་རོ་ཞིག་ཀྱང་ཤག་ཨ་ནི་དེ། ཨོ་ཡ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 ོ། ཀབ་ཁྲིས་མཱས་ཀབ་འདུག་ཡ་དེ་པར་རྒྱག་ས་ཤ་ཚོགས་པའི་བཟོས་ཤག་ཕ་གི་མི་འདུག་དེ་འདི་ནང་ལོགས་མི་བསྡད་ཤག་ཟེར། ད་པ་སེ་ནི་ད་ཐེངས་འོ་ར་དེ་ལ་འདུག་ད། ད་དེ་ལ་ཅ་ལག་བཙོང་ས་མང་པོ་ཞིག་འདུག་ཕྱི་ནང་། དེ་འདྲའི་ཤ་ཚོགས་དེ་འདྲ་བཙོང་ཡ་འདུག་ཕྱི་ནང་། ཞུ་མང་ག་དཔེ་ཤ་ཚོགས་འདི་འདུག་དེ་ལ། མི་ཞིག་འདུག་དེ་འདུག་ཡང་དེ་ཐེངས་ལས་འདི་ཤ། མི་མང་དེ་ལས་ཤི་ར་དེ་ནང་ལོགས་ལ། དེ་ད་དེ་ལ་མོ་དེ་ལ། མི་བི་རུ་པར་རྒྱག་མཁན་དང་བི་རུ་ཡིན་མང་ཆེ་འདུག Thank you. ད་དེ་འདྲ་སྙིང་རྗེ་མོ་འདི་ཤ་ད། ཁྲིས་མཱས་ཀ་ཅི། འདོ། ཨོ་སྙིང་རྗེ་ལ། ཁང་པ་ནང་དཔེ་ཤ་ཚོགས་ཟེར་ཤ། སོ་ཊར། སོ་ཊར་སྙིང་རྗེ་མོ་འདུག་9,49, c'est de l'artisanat, tout est fait à la machine, c'est magnifique le blanc. ས་ལ་ཤ་ཚོགས་ཞུ་ཤ་ཟ་ཞིམ་མདོག་ཁོ་བཙོང་འདུག་ཤ། འདི་ལ་ཡོད་ཚང་མ་ཀེན་ཌི་རེད་ཤག lots of candy. འདི་ཚང་མ་ཁ་ལག་ཟ་ས་དང་དེ་འདི་རྐྱང་རྐྱང་རེད་ཤག་ང་ཚོ་འདི་ལ་འགྲོ་དུས་དེ། Parfait. Elle a un peu cramé. Elle a un peu cramé celle-là. Non, justement, elle est marbrée. ཝའིན་དང་ཤ་རིགས་འདི་ཚོ་རེད་ཤག་བཙོང་མཁན། En passant par la Corse, on goûte du jambon. ཡང་ཨ་ཁུ་དེ་ཇུ་ཝེ་ལི་རི་འདི་ཚོ་ཚ་བོ་ཞུ་བཙོང་དེ་ཤི་ལ། Du coup, voilà, ouais, c'est pas le. རྒྱ་གར་ཞྭ་མོ་ལས་ཀྱང་། ཞྭ་མོ་འདུག་ད། ཟས་མང་དྲགས་འདུག་ད་མི་ཡང་འཚང་ཁ་ཚ་ཞིག་འདུག་ད་ནི་ལྟ་ཡ་མང་པོ་དཔེ་འདུག་ཡིན་ན་ཡང་ད། ནག་ཁུང་ཆ་ཚར་ང་རང་ཡིན་འདི་གང་ཆར་པ་རྒྱག་རོགས་རྒྱག་རོགས་བྱེད་དེ་ཤི་ཡ། དེ་ས་རེ་ས་རེ་རྒྱག་ཡ་རྒྱག་དེ་ཤི་ད་ལོག་འགྲོ་ཡ་ཡིན། དེ། འདི་ཡིན་དེ་མི་ཤི། ཤུ་ཟེར་ཤག་ཟེར་ན། འདི་གུ་ད་བེན་འདུག་འདི་ན། འདི། ཞུ་མ་ལ་འཛིན་འདི་མོ་ཟེར།